ད་ང་ཚོས་འདི་ནས་ནི་མར་གྱི་ཀློག་ན། ཨ་ནི་དངོས་པོ་སོགས་ལ་དབྱེ་ན་ཟེར་དེ་རེད་བ། ཡ་ད་དངོས་པོ་སོགས་ལ་དབྱེ་ན་ག་ཚོད་ཡོད། གསུམ་ཡོད། གསུམ་ཡོད། གསུམ་དེ་ག་རེ། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཆོས་ཅན། འོ་དེ་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་དེ་ཆོས་ཅན། ཡ་དངོས་པོ་སོགས་ལ་དབྱེ་ན་གསུམ་ཡོད་ཅེས་པའི་གསུམ་དེ་ཡིན་པར་ཐལ། ཡ་ད་གཟུགས་ཀྱི་མཚན་ཉིད་ག་རེ་བྱ། གཟུགས་སུ་རུང་བ་ཆོས་ཅན། འོ་གཟུགས་སུ་རུང་བ་ཆོས་ཅན། གཟུགས་ཀྱི་མཚན་ཉིད་ཡིན་པར་ཐལ། ད་གཟུགས་ལ་དབྱེ་ན་ག་ཚོད་ཡོད། གཟུགས་ལ་དབྱེ་ན་དྲུག་ཡོད། འོ་ད་གཟུགས་ལ་དབྱེ་ན་དྲུག་ཅེས་དྲུག་དེ་ག་རེ་བྱ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་དྲུག་བྱས། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་ཀྱི་རེད་ད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་དྲུག་ལབ་ཀྱི་རེད། ད་ལྟ་ཨ་ནི་གཟུགས་ཀྱི་དབྱེ་བ་བཞག་དགོས་རེད་བ། གཟུགས་ཀྱི་དབྱེ་བ་བཞག་འོང་དུས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་དྲུག་ལབ་ཀྱི་རེད་མ་གཏོགས། ཆོས་ཀྱི་སྐྱེ་མཆེད་དང་དྲུག་ལབ་ཀྱི་འདུག་འགྲིག་གི་ཡོད་རེད་པས། འགྲིག་གི་ཡོད་མ་རེད། དེ་མི་འགྲིག་སྟེ། ཨ་ནི་ཆོས་ཀྱི་སྐྱེ་མཆེད་གཟུགས་མ་ཡིན་པའི་ཕྱིར། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ཨ་ནི་གཟུགས་ཀྱི་དབྱེ་བ་ནང་དུ་བགྲང་དགོས་ཀྱི་རེད་མ་གཏོགས་རེད་བ། ཆོས་ཀྱི་སྐྱེ་མཆེད་ཁོ་རང་ཨ་ནི་གཟུགས་མ་རེད་ད། ཨ་ནི་ཆོས་སྐྱེ་མཆེད་རྟག་པ་རེད་རྟག་པ། ཨ་ནི་རྟག་པ་ཡིན་ན་ཆོས་སྐྱེ་མཆེད་ཡིན་པས་ཁྱབ་ལབ་ཀྱི་རེད། ང་ཚོ་སྐྱེ་མཆེད་ཨ་ནི། སྐྱེ་མཆེད་12་ཡོད་ཨ། སྐྱེ་མཆེད་12། ཨ་ནི་སྐྱེ་མཆེད་དེ་སྤྱིར་བཏང་སྐྱེ་མཆེད་དེ་ལ་གཉིས་ཡོད་རེད། ནང་གི་སྐྱེ་མཆེད་དང་ཕྱི་ཡི་སྐྱེ་མཆེད་ཟེར་གཉིས་པ་ཕྱེ། ད་ནང་གི་སྐྱེ་མཆེད་ལ་དབྱེ་ན་དྲུག་ཨ་ནི་ཕྱི་ཡི་སྐྱེ་མཆེད་ལ་དབྱེ་ན་དྲུག་ལབ་ཀྱི་རེད། ད་ནང་གི་སྐྱེ་མཆེད་ལ་དབྱེ་ན་དྲུག་དེ་ག་རེ། ཁོ་མིག་གི་སྐྱེ་མཆེད། རྣ་ཡི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད། ཨ་ནི་ལུས་ཀྱི་སྐྱེ་མཆེད་རེད་བ། ཨ་ནི་ག་རེ། ཨ་ནི་ཡིད་ཀྱི་སྐྱེ་མཆེད། འོ་དེ་དྲུག་དེ་ལ་ག་ལབ་ཀྱི་ཡོད་རེད། ནང་གི་སྐྱེ་མཆེད་དྲུག་ལབ་ཀྱི་རེད། ད་ཨ་ནི་ཕྱིའི་སྐྱེ་མཆེད་དྲུག་དེ་ག་རེ་བྱ། གཟུགས་ཀྱི་སྐྱེ་མཆེད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཨ་ནི་ཆོས་ཀྱི་སྐྱེ་མཆེད་ལབ་ཀྱི་རེད། ཆོས་ཀྱི་གཟུགས་ལ་བརྗོད་མ་རེད། ཕྱིའི་སྐྱེ་མཆེད་དྲུག་བཞག་འོང་དུས། ཨ་ནི་ཆོས་ཀྱི་སྐྱེ་མཆེད་ལབ་ཀྱི་རེད། ད་ཨ་ནི་གཞི་གྲུབ་ན། ཨ་ནི་སྐྱེ་མཆེད་12་པོ་གང་རུང་ཡིན་པས་ཨེ་ཁྱབ། འོ་ཁྱབ་ཀྱི་ཡོད་རེད། གཞི་གྲུབ་ན་སྐྱེ་མཆེད་12་པོ་གང་རུང་ཡིན་པས་ཁྱབ་ལབ་ཀྱི་རེད། ཨ་ནི་རྟག་པ་ཡིན་ན། ཨ་ནི་ཆོས་སྐྱེ་མཆེད་ཡིན་པས་ཁྱབ་ལབ་ཀྱི་རེད། རྟག་པ་ཡིན་ན་ཆོས་སྐྱེ་མཆེད་ཡིན་པས་ཁྱབ་ལབ་ཀྱི་རེད་ད། འོ་དེ་རེད་ཡ། གཞི་གྲུབ་ན་སྐྱེ་མཆེད་12་པོ་གང་རུང་ཡིན་པས་ཁྱབ། ཨ་ནི་རྟག་པ་ཡིན་ན་ཨ་ནི་ཆོས་ཀྱི་སྐྱེ་མཆེད་ཡིན་པས་ཁྱབ། འོ་དེ་ལབ་ཀྱི་རེད། འོ་དེ་ཡིན་དུས། ད་ལྟ་ང་ཚོ་གཟུགས་ཀྱི་དབྱེ་བ་བཞག་འོང་དུས་ཆོས་སྐྱེ་མཆེད་པའི་གཟུགས་དང་དྲུག་ལབ་ཀྱི་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་དྲུག་བྱས་ཡ། ཡ་ད་དེ་དག་རིམ་པ་བཞིན་གྱི་མཚན་ཉིད་ག་འདྲ་བྱ། མིག་ཤེས་ཀྱི་གཟུང་བྱ། རྣ་ཤེས་ཀྱི་ཉན་བྱ། སྣ་ཤེས་ཀྱི་མྱོང་བྱ། ལྕེ་ཤེས་ཀྱི་མྱང་བྱ། ལུས་ཤེས་ཀྱི་རེག་བྱ། ཡིད་ཤེས་ཁོ་ན་ལ་ལྟ་བའི་གཟུགས་སུ་རུང་བ་ཆོས་ཅན། ཞེས་གོ་རིམ་བཞིན་དུ་མཚན་ཉིད་བཞག་རོགས་ལབ་རོགས། ད་གོ་རིམ་བཞིན་དུ་མཚན་ཉིད་བཞག་འོང་དུས། མིག་ཤེས་ཀྱི་གཟུང་བྱ། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། རྣ་ཤེས་ཀྱི་མཉན་བྱ། སྒྲ་ཡི་སྐྱེ་མཆེད་ཀྱི་མཚན་ཉིད། སྣ་ཤེས་ཀྱི་སྣོམ་བྱ། དྲི་ཡི་སྐྱེ་མཆེད་ཀྱི་མཚན་ཉིད། ལྕེ་ཤེས་ཀྱི་མྱོང་བྱ། རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད། ལུས་ཤེས་ཀྱི་རེག་བྱ། རེག་བྱའི་སྐྱེ་མཆེད་ཀྱི་མཚན་ཉིད། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ལ་རུང་བ། ད་གོ་རིམ་བཞིན་དུ་མཚན་ཉིད་བཞག་རོགས་ཞེས་པའི་མཚན་ཉིད་བཞག་སྟངས་དེ་ཡིན་ལབ་ཀྱི་རེད་ད། འོ་དེ་འགྲིག་སོང་ང་། ད་ལྟ་ང་ཚོས་ཨ་ནི་འདི་ལ་རུ་བ། ལུས་ཀྱི་སྟོད་ལ་ན་མི་འདུག་རུ་བ། ཨ་ནི་ད་གདོང་པ་ལ་ཨ་ནི་མིག་གི་ཤེས་པ་ཟེར་གཅིག་འདུག་བ། མིག་ཤེས་ཟེར་བ་གཅིག་འདུག་བ། རྣ་ཤེས་ཟེར་བ་གཅིག་འདུག་བ། སྣ་ཤེས་ཟེར་བ་གཅིག་འདུག་བ། ཨ་ནི་ལྕེ་ཤེས་ཟེར་བ་གཅིག་འདུག་བ། ད་ལུས་ཤེས་ཡོད་རུ་བ། ད་ཨ་ནི་སོ་སོ་གི་ཡ་ཨ་ནི་གཟུགས་པོ་ལ་རུ་བ། ད་ཨ་ནི་སྒོ་ལྔ་ལ་རྣམ་ཤེས་ལྔ་འདུག་བ། སྒོ་ལྔ་ལ་རྣམ་ཤེས་ལྔ་ཡོད་པ་ནང་བཞིན། ཕྱི་རོལ་ན་ཨ་ནི་ག་རེ། ལོངས་སྤྱོད་ཡ་ལྔ། ཕྱི་རོལ་ལ་ལོངས་སྤྱོད་ཡ་ལྔ་ཏག་ཏག་འདུག་བ། ཨ་ནི་ཕྱི་རོལ་ད་ཕྱི་རོལ་ན་ཨ་ནི་ཁ་དོག་དང་དབྱིབས་ལ་སོགས་པ་རུ་བ། དེ་འདྲའི་མཐོང་མཁན་མིག་ཤེས་ཟེར་བ་གཅིག་ཨ་ནི་ཡང་ཕྱི་རོལ་གྱི་སྒྲ་ཐོས་མཁན་རྣ་ཤེས་ཟེར་བ་གཅིག་ཡང་ཨ་ནི་ཕྱི་རོལ་གྱི་ཡ་ཨ་ནི་དྲི་ཚོར་མཁན་སྣ་ཤེས་ཟེར་བ་གཅིག་རོ། ཡང་ཁ་ལག་ཞིམ་མི་ཞིམ་རོ་མྱོང་མཁན་གྱི་ལྕེ་ཤེས་ཟེར་བ་གཅིག་ཡང་ཨ་ནི་ཕ་གི་ལ་རེག་བྱ་འཇམ་པོ་དང་རྩུབ་པོ་ཨ་ནི་མྱོང་བྱེད་ཀྱི་ནི་ལུས་ཤེས་ཟེར་བ་གཅིག་རོ། དེ་ཨ་ནི་ཁོ་རང་ཁ་ཐུག་ཁ་ཐུག་ཕྱི་རོལ་ལ་ཁོ་འདོད་པའི་ཡོན་ཏན་ལྔ་ཡོད་པ་ནང་བཞིན་དེ་ཨ་ནི་ལོངས་སྤྱོད་མཁན་ཡང་སྒོ་ལྔ་སྟོན་འདུག་བ། དེ་ཨ་ནི་ག་འདྲ་ཞིག་བྱུང་བ་རེད་ལབ་སོང་ན། དྲི་བ་བཏང་སོང་ན། ང་ཚོའི་གཟུགས་པོ་ལ་སྒོ་ལྔ་འདུག་སྒོ་ལྔ། མིག་གི་སྒོ་གཅིག་འདུག་ཨ། རྣ་ཡི་སྒོ་གཅིག་འདུག་ཨ། སྣ་ཡི་སྒོ་གཅིག་འདུག་ཨ། ད་ཨ་ནི་ལྕེ་ཡི་སྒོ་ལ་ན་མི་འདུག་ཨ་ནི་ལྕེ་ཡི་དབང་པོ་གཅིག་ཡོད་རེད་བ། ད་ལུས་ཡོད་རེད་བ། ད་ནི་ང་ཚོ་དབང་ཤེས་ལྔ་ལ་ནམ་རྒྱུན་ལ་སྒོ་ལྔ་ཡི་རྣམ་ཤེས་ལྔ་ལ་འདུག་སྒོ་ལྔའི་རྣམ་ཤེས་ལ་འདུག་སྒོ་ལྔའི་རྣམ་ཤེས་ལ་ནི། འོ་ཕྱི་ལོགས་ལ་ཁོ་འདོད་པའི་ཡོན་ཏན་མི་འདྲ་བ་མི་འདྲ་བ་ལྔ་འདུག་དེ་ཡོད་ནས་ལོངས་སྤྱོད་མཁན་ང་ཚོ་ལ་ཤེས་པ་ལྔ་འདུག་བ། དེ་གཉིས་ཏག་ཏག་ཏག་ཚུར་ཨ་ནི་གཏུག་ཡ་འདུག་བ། དེ་གཉིས་ཨ་ནི་ཚུར་གཏུག་མཁན་སུ་རེད། དེ་འདྲ་གི་བཟོ་མཁན་སུ་རེད་དང་། ཕྱི་ལོགས་ལ་ཁོ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ད་དབྱིབས་དང་ཁ་དོག་མི་འདྲ་བ་མཐོང་མཁན་གྱི་མིག་ཤེས་ཟེར་བ་གཅིག་རེད་བ། ཡང་ཕྱི་ལོགས་ཀྱི་ཡང་ཨ་ནི་སྒྲ་དེ་ཚོ་ཨ་ནི་ཐོས་བྱེད་ལབ་གི་མ་ད་སྒྲ་ཐོས་བྱེད་ཉན་ཤེས་ཟེར་བ་གཅིག་རེད་བ། ཨ་ནི་དྲི་ཨ་ནི་དེ་འདྲ་དྲི་དང་དྲི་མ་འདྲ་མི་འདྲ་ཨ་ནི་ཚོར་མཁན་གྱི་ཨ་ནི་སྣ་ཤེས་ཟེར་བ་གཅིག་རོ་འདྲ་མི་འདྲ་མྱོང་མཁན་གྱི་ལྕེ་ཤེས་ཟེར་བ་གཅིག་རེད་བ། ཕྱི་ལོགས་ལ་ཁོ་རང་འདོད་པའི་ཡོན་ཏན་མི་འདྲ་བ་ལྔ་ཡོད་པ་ལྔ་ཡོད་རེད་བ། དེ་ལ་ཡང་ང་ཚོའི་གི་ལུས་ལ་ཚུར་སྒོ་ལྔ་བཏོན་ནས་དེ་ཉམས་སུ་མྱོང་བའི་ཤེས་པ་ལྔ་ཏག་ཏག་ཁོ་རང་འདུག་བ། ད་དེ་ནི་ལས་དབང་གི་སྟེང་ནས་བྱུང་བ་རེད་ལབ་གི་རེད་ག་ལབ་གི་རེད། ཁོ་ལས་ལ་བརྟེན་ནས་བྱུང་བ་རེད་ལབ་གི་རེད། ད་ང་ཚོ་ནང་པ་བྱས་པ་ཡིན་ན་རེད་བ། དེ་འདྲའི་ཁོ་ལས་ལ་བརྟེན་ནས་བྱུང་བ་རེད། ད་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་བསྡད་པ་དེ་ཚོ་ད་དཀོན་མཆོག་གིས་བྱས་པ་རེད་ལབ་གི་རེད། ང་ཚོས་ཨ་ནི་དང་པོ་མི་ལ་ཡ་ཨ་ནི་མིག་གཉིས་སྟོན་མཁན་དེ་སུ་ཡིན་ལབ་ཟེར་ན། འགྲོ་བ་མི་ཟེར་བ་དེ་ལ་ཡ་མིག་གཉིས་སྟོན་འདུག་ཨ། ཉན་ས་ཨ་མཆོག་གཉིས་འདུག་ཟེར་འདུག་ཨ། དེ་དང་པོ་ཨ་ནི་བློ་ཡོད་སྔོན་བཏང་བཟོ་མཁན་སུ་རེད་དེ། ད་དེ་ཨ་ནི་བློ་ཡོད་སྔོན་བཏང་བཟོ་མཁན་དང་པོ་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དེ་ཚོ་དཀོན་མཆོག་གིས་བྱས་པ་རེད་ལབ་འདུག་ཨ། དེ་དཀོན་མཆོག་གིས་བྱས་པ་རེད། དཀོན་མཆོག་གིས་ཁོ་ནི་ཕྱི་རོལ་ན་འདོད་པའི་ཡོན་ཏན་མི་འདྲ་བ་ལྔ་ཡོད་པ་ཡིན་དུས་རེད་བ། དེ་ཚོ་ལ་ལོངས་སྤྱོད་མཁན་གྱི་དགོས་ཀྱི་འདུག་དྲན་ནས་ཨ་ནི་ཕ་གིའི་གང་ཟག་དེ་ལ་ཨ་ནི་སྒོ་ལྔ་བཟོས་པ་རེད། སྒོ་ལྔ་ལ་བརྟེན་ནས་རྣམ་ཤེས་མི་འདྲ་བ་ལྔ་སྐྱེ་འོ་ཐུགས་སུ་སླེབས་པ་རེད་ལབ་ཀྱི་རེད་བ། ད་ང་ཚོས་གིས་དེ་འདྲའི་དཀོན་མཆོག་གིས་བྱས་པ་མ་རེད། སོ་སོ་ལས་ཀྱི་སྟོབས་ཀྱིས་བྱས་པ་རེད་ལབ་ཀྱི་རེད་བ། སོ་སོ་ལས་ཀྱི་སྟོབས་ཀྱིས་བྱས་པ་རེད། ད་ང་ཚོས་མི་ཟེར་ཡ་དེ་ལ་ཡང་ལག་པ་འདི་འདྲ་འདུག་བ། ལག་པ། ལག་པ་ལ་ཨ་ནི་མཛུབ་མོ་ཨ་ནི་རིང་ཐུང་ལྔ་ཙམ་ཅིག་འདུག་བ། ད་དེ་ཨ་ནི་ཁོ་ལས་ཀ་ལས་ལ་བེད་སྤྱོད་ཆེན་པོ་བཟོ་འདུག་བ། ཡང་ཨ་ནི་སེམས་ཅན་གྱི་རིགས་འགའ་ཞིག་ལ་ཁོ་ལག་པ་དེ་འདྲ་གི་ཡང་ལས་ཀ་ལས་མི་ཤེས་མཁན་རེད་བ། ད་ཨ་ནི་ཆུ་གི་ལས་ཀ་ལས་དུས་གི་དེ་ཚོ་ལ་ཡང་དཔེ་ཆུ་མཁྲེགས་པོ་ཞེ་པོ་བཟོ་འདུག་བ། དཔེར་ན་ང་ཚོ་ཕག་པ་ཡོད་བ། ཕག་པ། ཨ་ནི་ཕག་པ་གི་ལས་ཀ་ལས་ཡ་ད་མང་ཆེ་ཤོས་ག་རེ་འདུག་ཁོ་རང་གི་མཆུ་ཏོ་དེ་རེད་འདུག་ཅི་ས་སྔོག་ཡ་ད་དེ་ཚོ་གང་ག་མཆུ་ཏོ་གི་བྱེད་འགྲོ་གི་འདུག་ཡང་མཆུ་ཏོ་དེ་དཔེ་མཁྲེགས་པོ་ཞིག་འདུག་ཁོ། རེད་བ། ཨ་ནི་ཆུ་གི་ལས་ཀ་ལས་དུས་དགོས་མཁན་དེ་ཚོ་ལ་དཔེ་ཆུ་མཁྲེགས་པོ་ཞེ་པོ་ཅིག་བཟོ་ཡ་འདུག་ད་བྱ་དེ་ཚོ་ཡིན་ན་ཁོ་རང་མཆུ་ཏོ་དེ་ག་ཡང་འདུག་དེ་དཔེ་མཁྲེགས་པོ་ཞེ་པོ་འདུག་ཨ་ཡ། དེ་ཚོ་ཅི་ཨ་ནི་དཀོན་མཆོག་གིས་བྱས་པ་རེད་ལབ་ར་ལས་དབང་གི་སྟོབས་ཀྱིས་བྱས་པ་རེད་ཟེར་གི་རེད་ད། རེད་བ། ཁྱད་མཚར་པོ་འདུག་ཨ་འདྲ་བསམ་བློ་གཏོང་ན། བསམ་བློ་གཏོང་ན་ཁྱད་མཚར་པོ་འདུག་ཨ་དེ་ཚོ། འོ་དེ་བྱས་ཡ། ད་དེ་བྱས་ད་ང་ཚོས་ནི། མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་བཞག་རེད་བ། ད་གཟུགས་ཀྱི་སྐྱེ་མཆེད་ལ་དབྱེ་ན། རྣམ་པ་གཉིས་བྱས། རྣམ་པ་གཉིས་དེ་ག་རེ། ཁ་དོག་གི་གཟུགས་དང་དབྱིབས་ཀྱི་གཟུགས་གཉིས་བྱས། གཟུགས་རྣམ་གཉིས་དང་ལ་དེ། ད་དེ་གཉིས་ལ་ཕར་རྗེས་མ་ཕྱེ་ན་རྣམ་པ་20་ཡོད་རེད་བ། རྣམ་པ་20་དེ་ག་རེ། ཁ་དོག་གི་གཟུགས་12། ཁ་དོག་གི། ཁ་དོག་གི་གཟུགས་12། ཁ་དོག་གི་གཟུགས་12། དབྱིབས་ཀྱི་གཟུགས་བརྒྱད། དབྱིབས་ཀྱི་གཟུགས་བརྒྱད། འོ་20་དེ་རེད་བ། ཨ་ནི་གཟུགས་རྣམ་གཉིས་དང་རྣམ་20་ཟེར། ད་སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཞེས་པའི་སྒྲ་རྣམ་པ་བརྒྱད་དེ་ག་རེ། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི། འོ་དེ་རེད། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི། བརྒྱད་དེ་ལ་སྒྲ་ནི་རྣམ་པ་བརྒྱད་ཟེར་བ་དེ་རེད། ད་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི་དེ་ག་རེ་བྱ་ལབ་ཟེར་ན། ཟིན་པའི་འབྱུང་བ་ལས་བྱུང་བའི་སེམས་ཅན་དུ་སྟོན་པ་ལ་སྙན་པ་དང་མི་སྙན་པ་གཉིས་བྱས། ཟིན་པའི་འབྱུང་བ་ལས་གྱུར་པའི་སེམས་ཅན་དུ་མི་སྟོན་པ་ལ་སྙན་པ་དང་མི་སྙན་པ་གཉིས་བྱས། འོ་ད་དེ་བཞི་དེ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི་དེ་ཡིན། ད་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི་གཅིག་པ་རེད་བ། མ་ཟིན་པའི་འབྱུང་བ་ལས་བྱུང་བའི་སེམས་ཅན་དུ་སྟོན་པ་ལ་སྙན་པ་དང་མི་སྙན་པ་གཉིས། མ་ཟིན་པའི་འབྱུང་བ་ལས་བྱུང་བའི་སེམས་ཅན་དུ་མི་སྟོན་པ་ལ་སྙན་པ་དང་མི་སྙན་པ་གཉིས་བྱས། འོ་དེ་རེད། ད་ང་ཚོས་མཚན་གཞི་རེ་རེ་རེ་སྦྱངས་ན། ཟིན་པའི་འབྱུང་བ་ལས་བྱུང་བ་སེམས་ཅན་དུ་སྟོན་པ་སྙན་པའི་སྒྲ་གི་མཚན་གཞི་ག་རེ་བཞག་རེད་རེད་རེད། ད་ཨ་ནི་རེད་བ། བླ་མས་ཆོས་གསུངས་པའི་སྒྲ་ལབ་ན་འགྲིག་རེད་བ། སྐྱེས་བུ་གིས་ཆོས་འཆད་པའི་སྒྲ་དེ། སྐྱེས་བུ་ཆོས་འཆད་པའི་སྒྲ་དེ་ཆོས་ཅན་ལ། སྐྱེས་བུ་ཆོས་འཆད་པའི་སྒྲ་དེ་ཟིན་པའི་འབྱུང་བ་ལས་བྱུང་བ་རེད། སེམས་ཅན་དུ་སྟོན་པ་རེད། ཁོ་ཨ་ནི་སྙན་པ་རེད་བ། ད་ང་ཚོ་ཁ་སང་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་ནས་ག་ལ་གོ་ཡོད་རེད། ཟིན་པའི་འབྱུང་བ་ནི་སྒྲ་རང་ཉིད་བྱུང་། སྒྲ་རང་ཉིད་བྱུང་ཚུལ་ཤེས་པའི་རང་ཉིད་ཚོར་བ་ཡིན་པས། རེད་རེད་རེད། སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ཚོར་བས་ཟིན་པ་ཡིན་ན། ཚོར་བས་ཟིན་པ་ཡིན་ན་ད་དེ་ལས་བྱུང་བའི་སྒྲ་དེ་ལ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ལབ་གི་རེད། སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ལ། གཞི་དེ་ཚོར་བས་མ་ཟིན་ན། ད་དེ་ལས་བྱུང་བའི་སྒྲ་དེ་ལ་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ལབ་གི་རེད། དེ་མ་གཏོགས་སྒྲ་ཁོ་རང་ལ་ཟིན་མ་ཟིན་བཤད་ཨེ་ཡོད། སྒྲ་ཁོ་རང་ལ་ཟིན་མ་ཟིན་བཤད་པ། འོ་སྒྲ་ཁོ་རང་ལ་ཟིན་མ་ཟིན་བཤད་ཡ་ཡོད་མ་རེད། སྒྲ་ཁོ་རང་ལ་ཟིན་མ་ཟིན་བཤད་ཡ་མེད་དེ། སྒྲ་ཡིན་ན་མ་ཟིན་པའི། སྒྲ་ཡིན་ན་ཁོ་མ་ཟིན་པའི་ཁམས་ཡིན་པས་ཁྱབ་པས་ཞེས་ལབ་གི་རེད་ད། སྒྲ་ཡིན་ན། ཁོ་མ་ཟིན་པའི་ཁམས་ཡིན་པས་ཁྱབ་ལབ་གི་རེད། སྒྲ་ཡིན་ན་མ་ཟིན་པའི་ཁམས་ཡིན་པས་ཁྱབ་ཐལ། ཨ་ནི་ཁ་སང་ལུང་གི་སྒྲ་ཡིན་པ། ཨ་ནི་མཛོད་རྩ་བ་ལས། ཨ་ནི་མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་སྒྲ་ཟེར་ཡ། རེད་བ། ཁམས་18ནང་ནས་ཁམས་18དེ་ག་རེ། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་འོ་དེ་ཁམས་18རེད་བ། ཁམས་18ནང་ནས་ཟིན་པ་ག་ཚོད་ཡོད། མ་ཟིན་པ་ག་ཚོད་ཡོད་ལབ་དགོས་རེད་བ། ཨ་ནི་མ་ཟིན་པའི་ཁམས་ཡིན་པ་ག་ཚོད་ཡོད། མཐའ་གཅིག་ཏུ་མ་ཟིན་པ་ཡིན་པ་ག་ཚོད་ཡོད། དགུ་ཡོད་རེད། དགུ་དགུ་དེ་ག་རེད། བརྒྱད་པོ་དེ་དག་རྣམས་དང་སྒྲ་ཟེར། བརྒྱད་པོ་དེ་དག་རྣམས་དང་སྒྲ་ཞེས་པའི་བརྒྱད་དེ་ག་རེ་ལབ་པ་ཡིན་ན་རེད་བ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བྱས། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བྱས། ད་དམིགས་པ་ཡུལ་གྱི་ཁམས་དྲུག་ནང་ནས་ཆོས་ཁམས་དེ་བྱས། རེད་བ། རྟེན་དབང་པོའི་ཁམས་དྲུག་ནང་ནས་ཡིད་ཀྱི་དབང་པོ་དེ་བྱས། ག་ཚོད་ཆགས་སོང་། འོ་བརྒྱད་དེ་རེད་ད། བརྒྱད་པོ་དེ་དག་རྣམས་དང་སྒྲ་ལ་དེ་བ་དེ་རེད་བ། ཁམས་18ནང་ནས་མཐའ་གཅིག་ཏུ་མ་ཟིན་པ་ཡིན་པ་དེ་ལ་ག་ཚོད་ཡོད་ལབ་སོང་ན། མཐའ་གཅིག་ཏུ་མ་ཟིན་པ་ཡིན་པ་དགུ་ཡོད། དགུ་དེ་ག་རེ་ཡིན། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བྱས། དམིགས་པ་ཡུལ་གྱི་ཁམས་དྲུག་ནང་ནས་ཆོས་ཁམས་བྱས། རྟེན་དབང་པོའི་ཁམས་དྲུག་ནང་ནས་ཡིད་ཀྱི་དབང་པོ་བྱས། འོ་དེ་བརྒྱད་བྱས། དེ་གང་ལས་ནི་ག་རེ། སྒྲ། འོ་ད་དེ་ནི་མཐའ་གཅིག་ཏུ་མ་ཟིན་པ་ཡིན་ལ་རེད། རེད་བ། ཡང་ཁོ་ནི་སྒྲ་ལ་ང་ཚོས་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ལབ་འོང་དུས། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ལབ་འོང་དུས་སྒྲ་ཁོ་རང་ནི་ཟིན་པ་འདྲ་པོ་ཅིག་གོ་བསྡད་ན་འགྲིག་མི་འདུག་བ། སྒྲ་ཡིན་ན་མ་ཟིན་པས་ཁྱབ་ལབ་རེད་ད། སྒྲ་ཡིན་ན་མ་ཟིན་པས་ཁྱབ། སྒྲ་ཡིན་ན་མ་ཟིན་པའི་ཁམས་ཡིན་དགོས་པར་ཐལ། མཛོད་རྩ་བ་ལས་ཟེར་བ། མ་ཟིན་དགུ། བརྒྱད་པོ་དེ་དག་རྣམས་དང་སྒྲ། ཞེས་གསུངས་པས་ཞེས་ལབ་རེད། ད་བྱས་ན་སྒྲ་ལ་ཁོ་ཨ་ནི་ཟིན་མ་ཟིན་ཁྱད་པར་ཕྱེ་ཡ་ཡོད་མ་རེད། སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ཨ་ནི་ག་རེ་ཟིན་མ་ཟིན་གྱི་ཁྱད་པར་ཕྱེ་དགོས་ཀྱི་རེད་ལབ་ཀྱི་རེད། ད་སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ཚོར་བས་ཟིན་པ་གང་ཞིག་ཨ་ནི་དེ་ལས་བྱུང་བའི་སྒྲ་དེ་ལ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ལབ་ཀྱི་རེད། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་གི་དོན་ཞོག་ལབ་སོང་ན། སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ཚོར་བས་ཟིན་པ་གང་ཞིག་དེ་ལས་བྱུང་བའི་སྒྲ་དེ་ལ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བྱས། སྒྲ་རང་ཉིད་གང་ལས་འབྱུང་ས་གི་གཞི་དེ་ཚོར་བས་མ་ཟིན་པ་གང་ཞིག་དེ་ལས་བྱུང་བའི་སྒྲ་དེ་ལ་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བྱས་ནས་རེད་བ། འོ་ད་དེ་རེད། ད་སེམས་ཅན་དུ་སྟོན་མི་སྟོན་ཟེར་བ་དེ། རེད་རེད། ད་བརྗོད་གཞིའི་དོན་སྟོན་མི་སྟོན་རེད་བ། བརྗོད་གཞིའི་ཨ་ནི་དོན་སྟོན་པ་ལ་ཨ་ནི་ག་རེ་སེམས་ཅན་དུ་སྟོན་པ། བརྗོད་གཞིའི་དོན་མི་སྟོན་པ་ལ་སེམས་ཅན་དུ་མི་སྟོན་པ་ལབ་ཀྱི་རེད། ད་སྙན་མི་སྙན་ག་རེ་བལྟ་གི་རེད། རེད། ད་སྙན་མི་སྙན་དེ་ཡིད་དུ་འོང་མི་འོང་བལྟ་གི་རེད་བ། ཁོ་ཡིད་དུ་འོང་བའི་སྒྲ་ཡིན་ན་སྙན་པའི་སྒྲ་ཡིན་པས་ཁྱབ། ཡིད་དུ་མི་འོང་བའི་སྒྲ་ཡིན་ན་ཁོ་མི་སྙན་པའི་སྒྲ་ཡིན་པས་ཁྱབ་ཟེར་ནས། འོ་ད་དེ་རེད། དང་པོ་དེ་ལ་གོ་བ་རག་གི་རེད་བ། ཟིན་པའི་འབྱུང་བ་ལས་བྱུང་བ་སེམས་ཅན་དུ་སྟོན་པ་སྙན་པའི་སྒྲ་གི་ད་མཚན་གཞི་དེ་སྐྱེས་བུས་ཆོས་འཆད་པའི་སྒྲ་དེ་བཞག་ད་ཟིན་པའི་འབྱུང་བ་ལས་བྱུང་བ་སེམས་ཅན་དུ་སྟོན་པ་མི་སྙན་པའི་སྒྲ་དེ། ད་མིའི་ཚིག་རྩུབ་སྨྲ་བའི་སྒྲ་དེ་རེད་བ། ད་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བ་སེམས་ཅན་དུ་མི་སྟོན་པ་སྙན་པའི་སྒྲ་དེ། རེད་རེད་རེད་རེད། ད་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བ་སེམས་ཅན་དུ་མི་སྟོན་པ་སྙན་པའི་སྒྲ་དེ། ཨ་ནི་ཁུ་བྱུག་གྲགས་པའི་སྒྲ་དེ་ཆོས་ཅན་རེད་བ། ཁུ་བྱུག་གྲགས་པའི་སྒྲ་ཅིག་ཡོད། བྱ་ཁུ་བྱུག་གྲགས་པའི་སྒྲ་དེ་བྱ། ག་རེ་ཟེར་ན། བྱ་ཁུ་བྱུག་གྲགས་པའི་སྒྲ་དེ། སྒྲ་རང་ཉིད་གང་ལས་འབྱུང་ས་དེ་ཁུ་བྱུག་གི་ད་ལྟ་དེ། དེ་ཆགས་ཏེ་ཡོད་རེད་བ། ལྕེ་དང་རྐན་དེ་ཚོ་ཆགས་ཏེ་ཡོད་རེད་བ། དེ་ཚོར་བ་ཡོད་རེད་བ། སེམས་མེད་འབྱུང་བ་ལས་བྱུང་བ་རེད། ད་ནི་བརྗོད་བྱ་དོན་དག་གང་འདུག་བས། བརྗོད་བྱ་དོན་དག་མི་བརྟན་པ་ཡོད་དེ་སེམས་ཅན་ནི་མི་བརྟན་པ་རེད། རེད་བ། ད་སྙན་པོ་ཞེ་པོ་ཡོད་རེད་བ། ཁུ་བྱུག་གྲགས་སོང་ལ་གང་ག་དགའ་གི་འདུག་བ། སྒྲ་སྙན་པོ་ཞེ་པོ་ནི་ཉན་གི་འདུག་བ་ཆ་ཚང་། འོ་དེ་ཡིན་དུས་ཁོ་ཡིད་དུ་འོང་བའི་སྒྲ་ཡིན་དུས་ལས་ཁོ་སྙན་པའི་སྒྲ་རེད། ད་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་མི་བརྟན་པ་མི་སྙན་པའི་སྒྲ་དེ། ཁུ་ཚུར་རྡེབ་པའི་སྒྲ། ཁུ་ཚུར་རྡེབ། འོ་ད་ཁུ་ཚུར་རྡེབ་པའི་སྒྲ་དེ་རེད་བ། ཁུ་ཚུར་རྡེབ་པའི་སྒྲ་དེ། ཨ་ནི་མི་གཞན་གཅིག་གིས་མི་གཞན་པ་གཅིག་ལ་ཁུ་ཚུར་གཞུས་བཞག་ན་ཨ་ནི་ག་རེ། མི་སྙན་པ། ཁོ་ཨ་ནི་སེམས་མེད་འབྱུང་བ་ལས་བྱུང་བ་རེད་བ། སེམས་ཅན་དུ་མི་བརྟན་པ་རེད་བ། ནི་མི་སྙན་པའི་སྒྲ་རེད་བ། ཡང་ཁ་ཤས་ལ་སྙན་པོ་ཆགས་ཀྱི་ཡོད་ཀྱི་རེད་ད། དཔེར་ན་ཨ་ནི། ཁོ། ད་བཀྲ་ཤིས་ཟེར་དེ་གི་ཁོ་བློ་བཟང་ལ་དགའ་གི་མེད་པ་ཡིན་ན་རེད་བ། ཨ་ནི་བློ་བཟང་ལ་ཁུ་ཚུར་གཅིག་མི་གཞན་དག་གཅིག་གིས་བཏབ་ན་ཁོ་ནི་སྙན་པོ་ར་ཆགས་ཡོང་གི་དེ་འདྲ་ཡོད་ཀྱི་རེད་ད་ཡ། རེད་བ། ཁྱོད་ཡག་པོ་ཞེ་པོ་ཡོད་ཞུས་སོང་ན་དེ་གི་དེ་འདྲ་ཡོད་རེད་བ་ཡ། རེད་བ། ཁུ་ཚུར་རྡེབ་པའི་སྒྲ། ཁུ་ཚུར་རྡེབ་པའི་སྒྲ་ཟེར། སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་མི་བརྟན་པ་རེད་བ། ཨ་ནི་མི་སྙན་པའི་སྒྲ་དེ་ཁུ་ཚུར་རྡེབ་པའི་སྒྲ་དེ་བྱ། ཡ། ད་ཨ་ནི་མ་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་བརྟན་པ་སྙན་པའི་སྒྲ་ག་རེ་བྱ། སྤྲུལ་པའི་གང་ཟག་ཆོས་ཅན། རེད་རེད། སྤྲུལ་པའི་གང་ཟག་གི་ཆོས་ད་ཨ་ནི་སྤྲུལ་པའི་ཆོས་བྱེད་པའི་སྒྲ་དེ་ལབ་ཀྱི་རེད། ད་ང་ཚོས་ཨ་ནི་སྒྲ་འཛིན་ཁོ་ཐག་ལས་བྱུང་བའི་ཆོས་བྱེད་པའི་སྒྲ་དེ་བྱ་ནི་རེད་བ། སྒྲ་འཛིན་ཁོ་ཐག་ལས་བྱུང་བའི་ཆོས་སྟོན་པའི་སྒྲ་དེ་ཆོས་ཅན་ལ། དེ་ཡག་འདུག་བ། གནའ་སྔ་མོ་སྔ་མོ་སྒྲ་འཛིན་ཁོ་ཐག་དེ་ཡོད་མ་རེད་བ། དེ་མཚན་གཞི་དེ་ཡོད་མ་རེད་བ། ད་ད་ལྟ་དུས་སུ་མཐོང་གི་ཡོད་རེད་ང་ཚོས། སྒྲ་འཛིན་ཁོ་ཐག་ལས་བྱུང་བའི་ཆོས་སྟོན་པའི་སྒྲ་དེ་ག་རེ་ཡིན། མ་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་བརྟན་པ་སྙན་པའི་སྒྲ་ཡིན། ད་ཨ་ནི་མ་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་ཨ་ནི་བརྟན་པ་མི་སྙན་པའི་སྒྲ་དེ། རེད་རེད། ད་སྒྲ་འཛིན་ཁོ་ཐག་ལས་བྱུང་ཚིག་རྩུབ་སྨྲ་བའི་སྒྲ་དེ། ཚོགས་ཐང་ཡག་ཐག་ཆོད་ཀྱི་སྤྲེལ་དེ་ཐུག་ན་འདི་ཕར་བླུགས་བརྒྱབ་ན། སྤྲེལ་ཀུ་རེ་ནི་ཕར་བླུགས་ནས་མར་བཏང་བསྡད་ན་ག་རེ། མ་སེམས་མེད་འབྱུང་བ་ལས་བྱུང་བ་རེད། སེམས་ཅན་དུ་བརྟན་པ་རེད། ཁོ་མི་སྙན་པ་རེད་བ། དེ་སྙན་པོ་མི་འདུག་མར་གསོད་ཞིག་ལབ་ཡོང་གི་རེད་བ། ད་བཏང་མ་ཡོང་པ་དེ་ང་དཔེ་སྤྲོ་ལོང་ཡོང་གི་འདུག་རེད་བ། འོ་དེ་རེད། ཨ་ནི་གཅིག་ག་རེ། མ་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་མི་བརྟན་པ་རེད་བ། ད་མི་བརྟན་པ་ཨ་ནི་སྙན་པའི་སྒྲ་ག་རེ་བྱ། འོ་ད་གླིང་བུའི་སྒྲ་དེ་བཞག་ན་འགྲིག་གི་ཡོད་རེད། ད་མ་སེམས་མེད་འབྱུང་བ་ལས་བྱུང་བ་སེམས་ཅན་དུ་ཨ་ནི་མི་བརྟན་པ་མི་སྙན་པའི་སྒྲ། བྲག་ར་བའི་སྒྲ། འོ་ད་བྲག་ར་བའི་སྒྲ་རེད་བ། ཨ་ནི་བྲག་ར་བའི་སྒྲ། ཁང་པ་རྡིབ་པའི་སྒྲ། ཨ་ནི་ཆུ་འཁྱིལ་བའི་སྒྲ། ཆུ་འཁྱིལ་བའི་སྒྲ་ཡོད་རེད་བ་ད། ཨ་ནི། འོ་ད་དེ་འདྲ་མང་པོ་ཡོད་རེད། ད་དེ་འགྲིག་སོང་ཨ། སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཟེར། ད་རོ་ནི་རྣམ་དྲུག་ཞེས་པའི་རྣམ་པ་དྲུག་དེ་ག་རེ་བྱ། རོ། མངར་བ། སྐྱུར་བ། ཁ་བ། ཚ་བ། ཚ་བ་ནི་ཚ་བ་ནི་ཚ་བ་ཆོས་ཅན། འོ་དེ་རེད། ཨ་ནི། རོ་ནི་རྣམ་དྲུག་ཞེས་པའི་རོ་ཡི་སྐྱེ་མཆེད་ལ་རྣམ་པ་དྲུག་ཡོད། དྲུག་དེ་ག་རེ་ལབ་ན། ཁ་བ་བསྐ་བ། ཚ་བ་ལན་ཚ་བ། ཨ་ནི་མངར་བ་སྐྱུར་བ། དང་པོ་ཨ་ནི་མངར་ཤོས་གཉིས་རེད་བ། མངར་བ་སྐྱུར་བ། ཁ་བ་བསྐ་བ། ཚ་བ་ལན་ཚ་བ་ཟེར་བ། འོ་དེ་རེད། ཨ་ནི་དྲི་རྣམ་པ་བཞི་སྟེ། དྲི་ཞིམ་པ་དང་མི་ཞིམ་པ་གཉིས། མཉམ་པ་དང་མི་མཉམ་པ། འོ་དེ་རེད། དྲི་ལ་ཨ་ནི་ཞིམ་པ་དང་མི་ཞིམ་པ་གཉིས། ཞིམ་པ་ལ་མཉམ་མི་མཉམ་གཉིས། མི་ཞིམ་པ་ལ་མཉམ་མི་མཉམ་གཉིས་རེད་བ། འོ་དེ་ཨ་ནི་བཞི་རེད། ཡང་མིན་ན་ཨ་ནི་ག་རེ། དྲི་དེ་ལ་ལྷན་སྐྱེས་ཀྱི་དྲི་དང་ཞར་བྱུང་གི་དྲི་གཉིས། ལྷན་སྐྱེས་ཀྱི་དྲི་ལ་ཞིམ་པ་དང་མི་ཞིམ་པ་གཉིས། ཞར་བྱུང་གི་དྲི་ལ་ཞིམ་པ་དང་མི་ཞིམ་པ་གཉིས། ད་ག་རེ་བྱས་ན་གཅིག་པ་རེད་རོ། དྲི་རྣམ་བཞི་བྱས། ད་རེག་བྱ་11་བདག་ཉིད་དོ་ཞེས་པའི་རེག་བྱ་11་དེ། འབྱུང་བ་བཞི། འབྱུང་འགྱུར་བདུན། འོ་དེ་རེད། འབྱུང་བ་བཞི་འབྱུང་འགྱུར་བདུན། འབྱུང་བ་བཞི་དེ། ས་ཆུ་མེ་རླུང་། འབྱུང་འགྱུར་བདུན་དེ། འཇམ་པ། རྩུབ་པ། ལྕི་བ། ཡང་བ། གྲང་བ། བཀྲེས་པ། སྐོམ་པ་བྱས་རེད་བ། ད་སྐོམ་པ་དེ་ཚོ་གང་ག་རེག་བྱ་རེད་འདུག་བ། ང་ཚོ་ཁ་སྐོམ་བསྡད་པ་དེ། ཁོ་རེག་བྱ་རེད་འདུག་བ་རེད་བ། ཨ་ནི་ང་ཚོའི་ཕོ་བ་ཡོད་ཕོ་བ། ཕོ་བ་ནང་ལོགས་ལ་རེད་བ། མེ་ཡི་དྲོད་ཨ་ནི་ཤས་ཆེ་འོང་དུས་ཨ་ནི་ག་རེ། མེ་ཡི་དྲོད་ཨ་ནི་ཤས་ཆེ་བ་དེ་སླེབས་འོང་དུས་ཨ་ནི་ཁོ་ཨ་ནི་ཆུ་འདོད་པ་དེ་སྐོམ། ཁོ་ཨ་ནི་ སྐོམ་འདོད་པ་དེ་སྐོམ་ཡོང་གི་ཡོད་རེད་བ། ཁ་སྐོམ་ཡོང་གི་ཡོད་རེད་བ། ཨ་ནི་ཁ་སྐོམ་ཡོང་དུས་ཨ་ནི་ག་རེ་ཁོ་ཆུ་འདོད་པའི་བློ་སྐྱེ་ཡོང་གི་ཡོད་རེད་བ། ཨ་ནི་ཕོ་བ་ནང་དུ་ཨ་ནི་མེ་ཡི་ཨ་ནི་འབྱུང་བ་དེ་ཤས་ཆེ་ཟེར་ན་ཨ་ནི་ག་རེ། དེ་སྐོམ་པ་ཟེར་དེ་རེད། སྐོམ་པ་ཟེར། སྐོམ་པ་ཟེར་དེ་ག་པར་བཞག་གི་རེད། ཕོ་བ་ནང་དུ་ལ། ཨ་ནི་མེ་ཡི་འབྱུང་བ་ཤས་ཆེ་བ་སླེབས་འོང་དུས་ཨ་ནི་ག་རེ། ཨ་ནི་སྐོམ་པ་དེ་སླེབས་འོང་རེད། སྐོམ་པ། སྐོམ་པའི་ཚོར་བ་དེ་སླེབས་འོང་རེད། སྐོམ་པ་ཁོ་རང་རེག་བྱ་རེད། སྐོམ་པ་ཁོ་རང་རེག་བྱ་རེད། སྐོམ་པ་དེ་རེག་བྱ་ཡིན་སྟངས་ག་རེ། སྐོམ་པ་ལ་དེ་བ་དེ་ཕོ་བ་ནང་དུ་ལ་མེ་ཡི་འབྱུང་བ་ཨ་ནི་ཤས་ཆེ་བ་ཞིག་ལ་ཨ་ནི་ག་རེ་སྐོམ་པ་རྒྱག་པ་རེད། སྐོམ་པ་རེད་རེད། ང་ཚོས་ཨ་ནི་གཟུགས་པོ་བདེ་མི་བདེ་ལ་དེ་བ་དེ་རེད་བ། ཁོ་འབྱུང་བ་བཞི་མཉམ་མ་མཉམ་རེད་བ། འབྱུང་བ་བཞི་སྙོམས་པོ་གྱི་གནས་པའི་སྐབས་སུ་གཟུགས་པོ་བདེ་པོ་འདུག་ག་གེ་ན་གི་མི་འདུག་ལབ་དགོས་རེད་བ། འབྱུང་བ་བཞི་ནང་ནས་གཅིག་ཤས་ཆེ་བ་སླེབས་འོང་དུས་ཨ་ནི་ཁོ་རེད་བ། འབྱུང་བ་བཞི་ནང་ནས་མེ་ཡི་འབྱུང་བ་དེ་ཤས་ཆེ་བ་སླེབས་འོང་དུས་ད་ང་ཚ་བ་འཕར་བསྡད་ཀྱི་འདུག་ཟེར་ནས་སྐད་ཤོར་འདུག་བ། ཡང་ཨ་ནི་འབྱུང་བ་བཞི་ནང་ནས་མེ་ཡི་འབྱུང་བ་ཤས་ཆེ་བ་སླེབས་འོང་དུས་ང་གྲང་བ་ན་གི་འདུག་ལབ། ང་གྲང་བ་ན་གི་འདུག་དྲོད་ཁྱོན་ནས་ཁུག་གི་མི་འདུག་ཨ་ནི་གཟུགས་པོ་འཁྱག་བསྡད་ཀྱི་འདུག་ཟེར་ནས། འོ་དེ་ལབ་བསྡད་ཀྱི་འདུག་ཨ། ཨ་ནི་ཁོ་འབྱུང་བ་བཞི་ཨ་ནི་ཁོས་མི་ཉན་ནས་གང་ཡང་རུང་བ་གཅིག་ཤས་ཆེ་བ་སླེབས་འོང་དུས་གཟུགས་པོ་བདེ་པོ་ཆགས་ཀྱི་ཡོད་མ་རེད། འོ་དེ་ཆགས་ཀྱི་ཡོད་མ་རེད། ད་ང་ཚོས་ཨ་ནི་ཚ་བ་ཆེན་པོ་འདི་འདྲ་ནས་ཆུ་མ་འཐུང་བསྡད་ག་ནས་ད་ཁོ་ཕོ་བ་ནང་ལོགས་ལ་རེད་བ། ཨ་ནི་མེ་ཡི་འབྱུང་བ་ཤས་ཆེ་བ་དེ་སླེབས་ཡོང་དགོས། དེ་སླེབས་འོང་དུས་སྐོམ་པ་ཟེར་ཡ་དེ་སླེབས་ཡོང་གི་རེད། ད་མངར་བ་སྐྱུར་བ་ཁ་བ་བསྐ་བ་ཚ་བ་ལན་ཚ་བ་དེ་རེད། ད་ཨ་ནི་འཇམ་རྩུབ་གཉིས་ལྕི་ཡང་གཉིས། ལྕི་བ་ཡང་བ་ཟེར་གྱི་འདུག་བ། ལྕི་བ་ཟེར་འདི་ག་ལ་དགོས་རེད། རེད་རེད། ལྕི་བ་ཟེར་འོང་དུས་ལྗིད་ཁོག་ཕ་གི་གི་ལྗིད་ཚད་དེ་ལ་རེད་བ། ལྗིད་ཁོག་ཚ་པོ་དེ་ལ་ལྕི་བ་ལབ་དགོས་རེད་བ། ལྗིད་ཁོག་ཞེ་དྲག་མེད་དེ་བ་དེ་ལ་ཡང་བ་ལབ་དགོས་རེད་བ། ཕ་གི་ཨ་ནི་དངོས་པོ་དེ་ལ་ཁོ་ཨ་ནི་ལྗིད་ཁོག་ག་ཚོད་ཡོད་མེད་དེ་ཨ་ནི་ཡར་བཀྱག་དགོས་ཀྱི་འདུག་བ། ལག་པས་རེག་ནས། ལག་པ་གིས་རེག་ནས་ཁོ་ཡར་བཀྱག་དགོས་ཀྱི་འདུག་མ་གཏོགས་ལག་པས་མ་རེག་ནས་ཨ་ནི་ཁོ་མིག་གི་ཤེས་པས་མཐོང་བ་ཙམ་གྱིས་ལྕི་ཡང་ཧ་གོ་ཐུབ་ཀྱི་འདུག་བ། འོ་དེ་གོ་ཐུབ་ཀྱི་མ་རེད། རེད་བ། དེ་གོ་མི་ཐུབ་དེ་བྱས་ཙང་ཁོ་ལུས་ཤེས་ཀྱིས་རྟོགས་དགོས་ཀྱི་འདུག་བ། ལྕི་ཡང་དེ་ཚོ། ཕ་གི་ལྗིད་ཁོག་དེ་ཚོ་ལྕི་ཡང་དེ་ཚོ་ལུས་ཤེས་ཀྱིས་རྟོགས་དགོས་ཀྱི་འདུག་བ། རེག་བྱ་རེད། ལྕི་བ་ཡང་བ། གྲང་བ། བཀྲེས་པ། སྐོམ་པ་ཟེར་དེ་ཚོ་རེད་བ། ད་གྲང་བ་ལ་དེ་ཡང་ཨ་ནི་ཁོ་ཨ་ནི་ག་རེ་ཟེར་ན་ད་ལྟ་དེ་རེད། ང་ཚོའི་ཕོ་བ་ནང་དུ་ལ་ཨ་ནི་ཆུ་ཡི་འབྱུང་བ་ཤས་ཆེ་བ་སླེབས་འོང་དུས་ཨ་ནི་ག་རེ། ཨ་ནི་གྲང་བ་ཟེར་དེ་སླེབས་ཡོང་དགོས་རེད་བ། ཨ་ནི་ཕོ་བ་ནང་ལོགས་ལ་ཨ་ནི་ཁོ་ད་ལྟ་ང་ཚོའི་ཟས་ལ་སོགས་པ་གི་ཨ་ནི་རྫས་དེ་ཚོ་མར་མེད་པ་ཆགས་འགྲོ་དུས་ཨ་ནི་ག་རེ། ཨ་ནི་བཀྲེས་པ་ཟེར་དེ་བཀྲེས་པའི་ཚོར་བ་དེ་སླེབས་ཡོང་གི་ཡོད་རེད་བ། འོ་དེ་ཚོ་གང་ག་རེག་བྱ་ཡིན་ལབ་ཡིན་ས་རེད། རེག་བྱ། འཇམ་པ། འཇམ་པ་རྩུབ་པ་ལྕི་བ་ཡང་བ་གྲང་བ་བཀྲེས་པ་སྐོམ་པ་ཟེར་རེད་བ། འོ་བདུན་དེ་བྱས། འོ་ད་དེ་ནི་དབྱེ་བ་དེ་རེད། དབྱེ་བ། དབྱེ་ན་མཛོད་ལས། གཟུགས་རྣམ་གཉིས་དང་རྣམ་གཉིས་ཞེས། སྒྲ་ནི་རྣམ་པ་བརྒྱད་ཡོད་དེ། རོ་ནི་རྣམ་དྲུག་དྲི་རྣམ་བཞི། རེག་བྱ་11བདག་ཉིད་དོ། ཞེས་གསུངས་པ་ལྟར་ཡོད་དོ་ཟེར་ནས་རེད་བ། འོ་དེ་རེད། ད་དེ་ལ་རྟགས་གསལ་ཅིག་བཏང་དགོས་རེད་ད། དེ་ལ་རྟགས་གསལ་ཅིག་བཏང་དགོས་རེད། སྤྱིར་བཏང་ང་ཚོས་ད་ལྟ་ཨ་ནི་ཟིན་པའི་འབྱུང་བ་ལས་བྱུང་བ་ཞེས་པའི་ཟིན་པ་ལ་དེ་ཁོ་རང་ཨ་ནི་ཚོར་བས་ཟིན་མ་ཟིན་བལྟ་དགོས་རེད་བ། ཚོར་བས་ཟིན་མ་ཟིན་བལྟ་དགོས་རེད་བ། ཁོ་ལ་ཕན་གནོད་བྱེད་པ་ན་ཨ་ནི་ཚོར་བ་བདེ་སྡུག་ཅི་རིགས་འབྱུང་མི་འབྱུང་བལྟ་དགོས་ཀྱི་རེད་བ། ཁོ་ཕ་གིའི་ཨ་ནི་གཞི་དེ་ལ་ཨ་ནི་ཕན་པ་དང་གནོད་པ་གང་རུང་ཅིག་བྱེད་ན་ཨ་ནི་དེ་ག་རང་གང་ཟག་དེ་ལ་ཡ་ཨ་ནི་ཕན་གནོད་སླེབས་བསྡད་ན་བདེ་སྡུག་གང་རུང་ཅིག་སླེབས་བསྡད་ན་ཨ་ནི་ཁོ་ཟིན་པ་རེད་བ། རེད་བ། ཁོ་ཟིན་པ་རེད། ད་སྒྲ་ལ་ཁོ་ཟིན་པ་ཡོད་མ་རེད། སྒྲ་ལ་ཨ་ནི་ཟིན་པ་ཡོད་པར་ཐལ། ཨ་ནི་ཁོ་སྒྲ་ལ་རྒྱུད་ཀྱིས་བསྡུས་པ་ཡོད་པའི་ཕྱིར་ལབ་ཟེར་ན། སྒྲ་ལ་ཟིན་པའི་ཁམས་མེད་པར་ཐལ། སྒྲ་ལ་ཨ་ནི་ཟིན་པའི་ཁམས་ཡོད་པར་ཐལ། སྒྲ་ལ་རེད་བ་ཁོ་རྒྱུད་ཀྱིས་བསྡུས་པ་ཡོད་པའི་ཕྱིར། ཨ་ནི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ན། ཨ་ནི་ཚོར་བས་ཟིན་པས་མ་ཁྱབ་པར་ཐལ་ལབ་ཟེར་ན། གང་ཟག་དེ་དང་དེ་གི་རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ན། ཨ་ནི་གང་ཟག་དེ་གི་ཚོར་བས་ཟིན་པས་ཁྱབ་དང་། ཁྱབ་ན་ཨ་ནི་སྒྲ་ལ་ཡང་ཟིན་པའི་ཁམས་ཡོད་པར་ཐལ། ཡོད་པར་ཐལ། གང་ཟག་དེ་དང་གང་ཟག་འགའ་ཞིག་གི་རྒྱུད་ཀྱིས་བསྡུས་པའི་སྒྲ་ཡོད་པའི་ཕྱིར། ཡང་གང་ཟག་འགའ་ཞིག་གི་རྒྱུད་ཀྱིས་བསྡུས་པའི་སྒྲ་མེད་པར་ཐལ། འདི་ནི་དམ་བཅའ་བ་ཆོས་ཅན་བསྡུས་པའི་སྒྲ་མེད་པར་ཐལ། འདི་ནི་དམ་བཅའ་བ་ཆོས་ཅན་བསྡུས་པའི་སྒྲ་མེད་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན་བསྡུས་པའི་སྒྲ་མེད་པ་ཡིན་ན་རེད་བ། ཨ་ནི་མདུན་གྱི་དམ་བཅའ་བའི་བུམ་པ་ཞེས་པའི་སྒྲ་དེ། མདུན་གྱི་དམ་བཅའ་བ་ཆོས་ཅན་བསྡུས་པའི་སྒྲ་མ་ཡིན་པར་ཐལ། མ་རེད་པས། མ་ཡིན་ན། ཨ་ནི་ཁྱོད་རང་གིས་རེད་བ། ཨ་ནི་ཤེས་རབ་སྙིང་པོ་སྐྱོར་བ་དེའི་ཚེ་ལབ་ཀྱི་རེད། ཁྱོད་རང་གིས་ཤེས་རབ་སྙིང་པོ་སྐྱོར་བ་དེའི་ཚེ། ཁྱོད་རང་གི་ངག་ཏུ་གྱུར་པའི་ཤེས་རབ་སྙིང་པོ་གྱུར་རེད་བ། ཁྱོད་རང་གི་ངག་ཏུ་གྱུར་པའི་ཤེས་རབ་སྙིང་པོ་གྱུར་རེད་བ། དེ་ཁྱོད་རང་གི་ཆོས་ཅན་བསྡུས་པ་མ་ཡིན་པར་ཐལ། མ་ཡིན། མ་ཡིན་ཟེར། ཨ་ནི་རབ་འབྱོར་གྱི་ངག་ཏུ་གྱུར་པའི་རབ་འབྱོར་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རབ་འབྱོར་ཟེར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རབ་འབྱོར་ཟེར་ཡ་ཅིག་ཡོད་རེད། རབ་འབྱོར། ཨ་ནི་རབ་འབྱོར་གྱི་ཨ་ནི་ངག་ཏུ་གྱུར་པའི་ཤེར་ཕྱིན་གྱི་མདོ་དེ། ཡ། རབ་འབྱོར་གྱི་ཆོས་ཅན་བསྡུས་པ་མ་ཡིན་པར་ཐལ། ཨ་ནི་རབ་འབྱོར་གྱི་ཆོས་ཅན་བསྡུས་པའི་སངས་རྒྱས་ཀྱི་བཀའ་མེད་པར་ཐལ། འོ་དེ་མེད་ལ་ཟེར། དེ་ལ་ཡོད་པར་ཐལ། ཡོད་པར་ཐལ་རོ། ཡ། ཨ་ནི་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་མཛད་པའི་མཐའ་དཔྱོད་ལས། ཕར་ཕྱིན་མཐའ་དཔྱོད་ལས། བཀའ་ཡིན་ན། སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་བཀའ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། རབ་འབྱོར་རང་རྒྱུད་ཀྱིས་བསྡུས་པའི་ཤེར་ཕྱིན་གྱི་མདོ་ཡོད་པའི་ཕྱིར། ཡ། ཞེས་གསུངས་པའི་ཕྱིར། བཀའ་ཡིན་ན། སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་བཀའ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། ཨ་ནི་རབ་འབྱོར་རང་རྒྱུད་ཀྱིས་བསྡུས་པའི་ཤེར་ཕྱིན་གྱི་མདོ་ཡོད་པའི་ཕྱིར། ད་རབ་འབྱོར་རང་རྒྱུད་ཀྱིས་བསྡུས་པའི་ཤེར་ཕྱིན་གྱི་མདོ་ཟེར་ཡ་དེ། རབ་འབྱོར་ཁོ་རང་གི་ངག་ཏུ་གྱུར་པའི་ཤེར་ཕྱིན་གྱི་མདོ་དེ་རེད་བ། རབ་འབྱོར་གྱིས་ཤེར་ཕྱིན་མར་ཀློག་ཡོང་གི་རེད་བ། གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཟེར་རབ་འབྱོར་གྱིས་མར་ཀློག་ཡོང་གི་རེད་བ། ཁོ་རང་གི་ངག་ཏུ་གྱུར་པའི་ཤེར་ཕྱིན་གྱི་མདོ་དེ་རབ་འབྱོར་རང་རྒྱུད་ཀྱིས་བསྡུས་པ་ཡིན་པའི་ཕྱིར། མ་ཁྱབ། དེ་སྐབས་སུ་གཙོ་ཡོད་པ་གསུངས་པ་པོ་འདི་སྒྲ་ཡིན་མ་གསུངས་ཟེར། སྒྲ་མ་ཡིན་ཟེར། ཨ་ནི་རབ་འབྱོར་གྱིས་ཨ་ནི་རང་རྒྱུད་ཀྱིས་བསྡུས་པའི་ཤེར་ཕྱིན་གྱི་མདོ་གྱུར་བ། རབ་འབྱོར་རང་རྒྱུད་ཀྱིས་བསྡུས་པའི་ཤེར་ཕྱིན་གྱི་མདོ་དེ། ཡང་རབ་འབྱོར་གྱི་ངག་མ་ཡིན་པར་ཐལ། མདོ་དེ། མདོ་དེ་ངག་མ་ཡིན། ནི་མདོ་དེ་ག་རེ། བ་ལ་དེ་ལ་ལ་ལ་མདོ་དེ། གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ་ཡིན། མདོ་དེ་ཤེས་པ་ཡིན། ཤེས་པ་གང་ཡིན་རེད་ཡ། མདོ་ལ་ཤེས་པ་ཞིག་གང་ཡོད་རེད། མདོ་ལ་མདོ་མདོ། སངས་རྒྱས་ཀྱིས་མར་གསུངས་པའི་མདོ་ཡོད་མདོ། མདོ་དང་སྔགས་ཟེར་ཡོད། མདོ་སྔགས། ད་གཞན་དག་སྒྲ་ལ་བཀོད་ཟིན་པའི་ཁམས་མེད་ལ་གསུངས་ཨ། སྒྲ་ལ་རྒྱུ་ཡིས་བསྡུས་པ་ཡོད་དེ་འདྲ་བ་ཅིག་ཡོད་རེད། སྒྲ་ལ་རྒྱུ་ཡིས་བསྡུས་པ་ཡོད་དེ་འདྲ་བ་ཅིག་ཡོད་རེད། ད་དཔེར་ན་མདུན་གྱི་དམ་བཅའ་བ་གི་བུམ་པ་ཞེས་པའི་སྒྲ་དེ་མདུན་གྱི་དམ་བཅའ་བ་རྒྱུ་ཡིས་བསྡུས་པ་ཡིན་དང་མ་ཡིན་ལ། མདུན་གྱི་དམ་བཅའ་བ་རྒྱུ་ཡིས་བསྡུས་པ་ཡིན་པ་ཡིན་ན་རེད་བ། མདུན་གྱི་དམ་བཅའ་བ་རྒྱུ་ལ་ཡོད་པར་ཐལ་ལ་བཏང་དགོས་རེད་བ། མདུན་གྱི་དམ་བཅའ་བ་རྒྱུ་ལ་མེད་པར་ཐལ། ཨ་ནི་ག་རེ། ཨ་ནི་ཕྱི་ལོགས་ལ་ཕར་དོན་ཚར་ཡོད་ཕྱིར། དེ་ཉན་པ་པོ་གི་ཨ་ནི་རྣ་བའི་བུ་ག་ནང་དུ་རེད་བ་འཛུལ་ཚར་ཡོད་ཕྱིར་ལབ་པ་རེད། མདུན་གྱི་དམ་བཅའ་བ་གི་བུམ་པ་ཞེས་བརྗོད་འོང་དུས་རེད་བ། བུམ་པ་ཞེས་པའི་སྒྲ་དེ་ཕྱི་ལོགས་ལ་ཕར་དོན་ནས་ཉན་པ་པོ་གི་རྣ་བའི་བུ་ག་ནང་དུ་སླེབས་ཚར་རེད་བ། ཉན་པ་པོ་གི་རྣ་བའི་བུ་ག་ནང་སླེབས་ཚར་མཁན་གྱི་སྒྲ་ཅིག་ཁྱོད་རང་གི་རྒྱུད་ལ་ཡོད་མ་རེད་བ། ཁྱོད་རང་གི་རྒྱུ་ཡིས་བསྡུས་པ་ཡིན་ཟེར་འགྲིག་གི་མི་འདུག་བ། དེ་དོགས་པ་འདུག་ད་སྤྱིར་བཏང་གི་ཁོ་ཨ་ནི་རྒྱུ་ཡིས་བསྡུས་ན་ཟིན་པས་ཁྱབ་རེད་བས། སྤྱིར་བཏང་གི་ཁོ་རྒྱུ་ཡིས་བསྡུས་པའི་གཟུགས་ཡིན་ན་ཨ་ནི་ཟིན་པའི་ཁམས་ཡིན་པས་ཁྱབ་གི་མ་རེད། ག་རེ་ལབ་པ་ནི་ངས་ཁ་སང་ལུང་དྲངས་ཡིན་པ། འོ་དེ། རྩ་བ་མ་གཏོགས་པའི་སྐྲ་དང་། རྩ་བ་མ་གཏོགས་པའི་སྐྲ་དང་། ཁ་སྤུ་དང་། སེན་མོ་དང་། བཤང་གཅི་དང་། མཆིལ་མ་དང་། སྣབས་དང་། ཁྲག་ལ་སོགས་པ་དང་། རྒྱུ་ཡིས་མ་བསྡུས་པ་རྣམས་ནི་མ་ཟིན་པའོ་ལ་གསུངས་པ། ཁོ་རྒྱུ་ཡིས་བསྡུས་ན་ཡང་མ་ཟིན་པ་ཡོད་རེད། རྒྱུ་ཡིས་བསྡུས་ན་ཡང་མ་ཟིན་པ་ཡོད་རེད། ག་རེ་རྒྱག་གི་རེད། རྩ་བ་མ་གཏོགས་པའི་སྐྲ་དང་། ཁ་སྤུ་དང་། སེན་མོ་དང་། བཤང་གཅི་དང་། མཆིལ་མ་དང་། སྣབས་དང་། ཁྲག་ལ་སོགས་པ། དེ་ཚོ་གང་ག་གང་ཟག་དེ་གི་རྒྱུ་ཡིས་བསྡུས་ལབ་གི་འདུག་གང་ཟག་དེ་གི་རྒྱུ་ཡིས་བསྡུས། མ་ཟིན་ལབ་གི་འདུག་ད་མདུན་གྱི་དམ་བཅའ་བ་མགོ་ལ་སྐྱེས་པའི་སྐྲ་ཅིག་འདུག་མདུན་གྱི་དམ་བཅའ་བ་མགོ་ལ་སྐྱེས་པའི་སྐྲ་ཡི་རྩེ་མོ་དེ་ཆོས་ཅན། མདུན་གྱི་དམ་བཅའ་བ་རྒྱུ་ཡིས་བསྡུས་པ་ཡིན་པར་ཐལ། འོ་དེ་ཡིན། ཡ་ཨ་ནི་དེ་ཡ་ཨ་ནི་མདུན་གྱི་དམ་བཅའ་བ་གི་ཚོར་བས་ཟིན་པ་ཨེ་ཡིན། མོ་ཚོར་བས་ཟིན་པ་མ་ཡིན། མདུན་གྱི་དམ་བཅའ་བ་གི་ཚོར་བས་ཟིན་པ་མ་ཡིན་ཏེ། རེད་རེད་རེད་རེད། མདུན་དམ་བཅའ་བ་མགོ་ལ་སྐྱེས་པའི་སྐྲ་ཡི་རྩེ་མོ་དེ་ལ་རེད་བ། ཁོ་ཨ་ནི་ཕན་པ་དང་གནོད་པ་བྱེད་ན། མདུན་དམ་བཅའ་བ་ལ་ཁོ་ཕན་གནོད་གང་མི་འབྱུང་བའི་ཕྱིར་རེད་བ། ཕན་པ་དང་གནོད་པ་གང་མི་འབྱུང་བའི་ཕྱིར། ཚོར་བ་གང་མི་འབྱུང་བའི་ཕྱིར། གཉིད་ཁུག་པའི་སྐབས་སུ་རྩེ་མོ་དེ་ག་ནས་སྦག་ཞིག་ཏུ་ཧ་གོ་གི་མི་འདུག་བ། ཁོ་ལ་ཚོར་བ་གང་གང་སྤྲད་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་མ་ཟིན་པ་ཡིན་ལབ་ནས་ཤོར་བ། ད་ཁོ་གི་རྒྱུ་ཡིས་བསྡུས་པ་ཡིན་ན་ག་རེ། བདག་གིས་ཟིན་པའི་ཕྱིར། ཁོ་གི་ཆུ་ཞིག་བསྡུས་པ་ཡིན་ན་ག་རེ་ཡིན་ན། ཨ་ནི་ཨ་མ་གི་གྲོད་ཁོག་ནང་དུ་སྤུ་གུ་གཅིག་ཡོད་ཨ། ཨ་མ་གི་གྲོད་ཁོག་ནང་དུ་སྤུ་གུ་དེ་ཨ་མ་གི་ཆུ་ཞིག་བསྡུས་པ་རེད་པས། ཨ་མ་གི་ཆུ་ཞིག་བསྡུས་པ་ཡིན་པར་ཐལ། ཡིན་ཟེར། ཨ་ནི་མ་ཕྱི་ལོགས་སྐྱེས་ཚར་དུས་ལ་ཨ་མ་གི་ཆུ་ཞིག་བསྡུས་པ་རེད་པས། མ་རེད་པ། ཕྱི་ལོགས་མ་སྐྱེས་ཚར་ན་ཨ་མ་གི་ཆུ་ཞིག་མ་བསྡུས་པ་ཆགས་འགྲོ་རེད་པ། ནང་ལོགས་ཡོད་པའི་སྐབས་སུ་ཆུ་ཞིག་བསྡུས་པ་ཡིན་ཟེར་གི་རེད་པས། ད་ཨ་ནི་སྐྲ་དེ་བྲེགས་ཚར་ནས་མར་གཡུག་ཚར་ན་ཆུ་ཞིག་བསྡུས་པ་མ་རེད་པ། མ་བྲེགས་པའི་མགོ་ལ་ཡར་སྐྱེ་བའི་སྐབས་སུ་ཨ་ནི་རྩེ་མོ་དེ་ཆུ་ཞིག་བསྡུས་པ་ཡིན་ཟེར་གི་རེད་པས། དེ་ཆུ་ཞིག་བསྡུས་པ་ཡིན་ཏེ། ག་འདྲ་ཟེར། ལུས་ཀྱི་ཆ་ཤས་ཟེར་མཁན་ཆགས་ཀྱི་ཡོད་རེད་པས། ཨ་ནི། མདུན་གྱི་དམ་བཅའ་བ་མགོ་ཡི་སྟེང་གི་སྐྲ་ཡི་རྩེ་མོ་དེ་རེད་པ། མདུན་གྱི་དམ་བཅའ་བ་གི་རྒྱུད་ཀྱིས་བསྡུས་ཟིན་པ་མ་ཡིན་ལབ་ཀྱི་འདུག་པ། རྒྱུད་ཀྱིས་བསྡུས་ཟིན་པ་མ་ཡིན་ལབ་ཀྱི་འདུག་པ། རེད། ད་དེ་ག་འདྲ་ཡིན་ལབ་དུས་རེད་པ། སྤྱིར་བཏང་གི་ཨ་ནི་རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ན་རེད་པ། རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ན། ཨ་ནི་གང་ཟག་དེ་གི་ཚོར་བས་ཟིན་པས་ཁྱབ་ཀྱི་མི་འདུག་པ། ཁྱབ་ཀྱི་མི་འདུག་ད། གང་ཟག་དེ་གི་ཨ་ནི་རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་ན། གང་ཟག་དེ་གི་ཚོར་བས་ཟིན་པས་ཨེ་ཁྱབ་ལབ་ན་མ་ཁྱབ་ལབ་དགོས་རེད་པ། ཞོག་ལབ་ཟེར་ན། ཨ་ནི་གང་ཟག་དེའི་རྒྱུད་ཀྱི། གང་ཟག་དེ་གི་རྒྱུད་ཀྱི་མགོ་ཡི་སྟེང་གི་སྐྲ་ཡི་རྩེ་མོ་དང་། ཨ་ནི་རྐང་ལག་གི་ཨ་ནི་སེན་མོ་གི་རྩེ་མོ་ན་ཆོས་ཅན་ལབ་ན་འགྲིག་གི་འདུག་པ། དེ་རྒྱུད་ཀྱིས་བསྡུས་པ་ཡིན། ཨ་ནི་ཟིན་པ་མ་ཡིན་ལབ་དགོས་རེད། འོ་དེ་གཅིག་གོ་ཨ་ནི་བསམ་བློ་བཏང་དུས་རེད་པ། ད་ང་ཚོས་ཨ་ནི་སྒྲ་ལ་ཁོ་རྒྱུད་ཀྱིས་བསྡུས་པ་ཡོད། ཟིན་པ་མེད་ལབ་དགོས་ཀྱི་འདུག་པ། དེ་ག་འདྲ་ཡིན་ན། མདུན་གྱི་དམ་བཅའ་བའི་བུམ་པ་ཞེས་པའི་སྒྲ་དེ་མདུན་གྱི་དམ་བཅའ་བ་རྒྱུད་ཀྱིས་བསྡུས་ལབ་ཀྱི་རེད་པས། མདུན་གྱི་དམ་བཅའ་བའི་བུམ་པ་ཞེས་པའི་སྒྲ་དེ་མདུན་གྱི་དམ་བཅའ་བ་རྒྱུད་ཀྱིས་བསྡུས་པ་ཨེ་ཡིན། འོ་ད་དེ་མདུན་གྱི་དམ་བཅའ་བའི་རྒྱུད་ཀྱིས་བསྡུས་པ་ཡིན་སྟངས་ག་རེ། ཁོ་ཕྱི་ལོགས་ཐོན་ཚར་བ། སྒྲ་དེ་ཕྱི་ལོགས་ལ་ཕར་འགྲོ་ཚར་བ། རེད་པ། འོ་དེ་རྒྱུད་ཀྱིས་བསྡུས་སྟངས་ཁྱད་ཞོག་ལ། འོ་དེ་རྟགས་གསལ་གཅིག་བཏང་། ད་རྟགས་གསལ་གཉིས་པ་ང་ཚོ་ག་རེ་བཏང་གི་རེད་ལབ་པ་ཡིན་ན་རེད་པ། ད་དེ་བཏང་གི་རེད་པ། ཡ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་དེ་ཆོས་ཅན། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་མཚན་ཉིད་ཡིན་པར་ཐལ་ལབ་པ་རེད། ཡིན་ན་ཡང་མིག་གི་དབང་པོ་ཆོས་ཅན་ལབ། མིག་གི་དབང་པོ་ཆོས་ཅན། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པར་ཐལ། ཡིན་པར་ཐལ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཡིན་པའི་ཕྱིར། ག་རེ་མ་ཡིན། ག་རེ་མ་ཡིན། ཡིད་ཤེས་ཁོ་ན་ལ་སྣང་བ་རེད་པ། ཡིད་ཤེས་ཁོ་ན་ལ་སྣང་བ་རེད་པ། ཨ་ནི་གཟུགས་སུ་རུང་བ་རེད་པ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཡིན་པའི་ཕྱིར། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཡིན་པར་ཐལ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པའི་ཕྱིར། ཆོས་ཀྱི་སྐྱེ་མཆེད་པའི་གཟུགས་མ་ཡིན་པར་ཐལ། ཨ་ནི་གཟུགས་དྲུག་པོ་གང་རུང་མ་ཡིན་པར་ཐལ། གཟུགས་དྲུག་པོ་གང་རུང་ག་རེ་ཡིན། གཟུགས་ཀྱི་སྐྱེ་མཆེད། མིག་གི་དབང་པོ་དེ་རེད་ད། མིག་གི་དབང་པོ་དེ། མིག་གི་དབང་པོ་དེ་གཟུགས་སྐྱེ་མཆེད་གང་ཡིན་རེད། མིག་གི་དབང་པོ་དེ་གཟུགས་ཀྱི་སྐྱེ་མཆེད། རེད་པ། ད་ལྟ་ང་ཚོས་ནི་བསྡུས་གྲྭ་ནང་ལོགས་ལ་གཟུགས་ལ་དབྱེ་ན་དྲུག་ལ་སོང་། གཟུགས་ལ་དབྱེ་བ་དྲུག་བཞག་པ་རེད་པ། དེ་གི་གྲངས་ངེས་དགོས་ཡོད་རེད་པ། ཨ་ནི་མིག་གི་དབང་པོ་ཆོས་ཅན། ཡ་གཟུགས་དྲུག་པོ་གང་རུང་ཡིན་པར་ཐལ། ག་རེ་ཡིན། ད་ཀྱེ་ཆོས་སྐྱེ་མཆེད་པའི་གཟུགས་ཡིན་ལབ་མ་གཏོགས་འགྲོ་ས་མི་འདུག་པ་ཡ། བསྡུས་གྲྭ་ནང་ལོགས་སུ་ན་བྱས་པ་ཡིན་ན་རེད་ད། ང་ཚོ་བསྡུས་གྲྭ་ནང་ལོགས་སུ་ན་བྱས་པ་ཡིན་ན་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་དེ་ལ་དབྱེ་ན་དྲུག་རེད་པ། དེ་ལ་དབྱེ་ན་དྲུག་བཞག་སོང་མ་སོང་། དྲུག་དེ་བཞག་འོང་དེ་ག་རེ་བཞག་སོང་། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལ་དྲུག་ལ་སོང་བ། ད་གཟུགས་ལ་དེ་དྲུག་གི་གྲངས་ངེས་པར་ཐལ། ཡིན་ན་མིག་གི་དབང་པོ་ཆོས་ཅན། ཡ་དེ་དྲུག་པོ་གང་རུང་ཡིན་པར་ཐལ། གང་རུང་ག་རེ་ཡིན། འོ་ད་ཆོས་སྐྱེ་མཆེད་པའི་གཟུགས་ཡིན་ལབ་དགོས་འདྲ་ཆེ། རེད་པ། མཚན་ཉིད་ཡང་ཚང་ནས་འདུག་པ་ཡ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ལབ་འདུག་པ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཆོས་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ལབ་དགོས་འདུག་པ། ཨ་ནི་མིག་གི་དབང་པོ་ཆོས་ཅན། ཆོས་སྐྱེ་མཆེད་པའི་གཟུགས་ཡིན་པར་ཐལ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཡིན་པའི་ཕྱིར་ན། རེད་པ། ད་ཆོས་སྐྱེ་མཆེད་པའི་གཟུགས་ཡིན་ལ་ཆོས་སྐྱེ་མཆེད་པའི་གཟུགས་མ་ཡིན་པར་ཐལ་ཟེར་རེད་པ། ཨ་ནི་ཆོས་སྐྱེ་མཆེད་པའི་གཟུགས་མ་ཡིན་པར་ཐལ། ཨ་ནི་རྟེན་དབང་པོ་ཡིན་པའི་ཕྱིར། མིག་གི་དབང་པོ་ཆོས་ཅན། ཁྱོད་ཆོས་སྐྱེ་མཆེད་པའི་གཟུགས་མ་ཡིན་པར་ཐལ། ཡ། རྟེན་དབང་པོ་གཟུགས་ཅན་དང་དམིགས་པ་ཡིན་པའི་ཕྱིར། ཨ་ནི་རྟེན་དབང་པོ་གཟུགས་ཅན་དང་དམིགས་པ་ཡིན་ན། ཡ་ཆོས་ཅན་བྱས་པའི་གཟུགས་མ་ཡིན་པས་མ་ཁྱབ་ཐལ། དེ་ལྟར་ཁྱབ་ཐལ་ཁྱབ་ཐལ་ཟེར་ནས་ད་ལུང་དྲངས་དགོས་རེད་ད། ད་ལྟ་ངས་ལུང་དེ་སྟོན་བཏང་ཡོད་ད། རང་རྒྱལ་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཡང་མཁས་མཆོག་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྣམ་བཤད་རིགས་པ་ལས། ཡིད་ཀྱི་ཡུལ་ལ་ནི་ཆོས་ཀྱི་སྐྱེ་མཆེད་ཀྱང་འབྱུང་བ་ལྟ་བུ་སྟེ། དེ་ནི་ཡིད་ཁོ་ནའི་ཡུལ་ཡིན་ཞིང་ཡུལ་ཁོ་ན་ཡིན་གྱི་རྟེན་ནི་མ་ཡིན་ནོ་ཡ་ཞེས་གསུངས་པའི་ཕྱིར་ཡ། རེད་བ། འོ་དེ་ལུང་དྲངས་ཀྱི་རེད་ད་ཨེ།